ཉན་ཐོས་སྐྱེ་བ་མཚུངས་ན་ཀུན་མཁྱེན་ཉིད་ཀྱིས་འཇིག་གི་ཁྲིད་མཛད་གང་ཡིན་དང་། འགྲོ་ལ་ཕན་པ་ཕྱིར་ན་རང་བཞིན་ཉིད་ཀྱིས་འཇིག་རྟེན་དོན་སྒྲུབ་མཛད་པ་གང་། གང་དང་ཡང་དག་ལྡན་པ་ཐུབ་རྣམས་རྣམ་པ་ཀུན་ཏུ་སྣ་ཚོགས་འདི་གསུངས་པ། ཉན་ཐོས་བྱང་ཆུབ་སེམས་དཔའི་ཚོགས་ཀྱིས། སངས་རྒྱས་ཀྱི་ཡུམ་དེ་ལ་ཕྱག་འཚལ་ལོ་ཟེར། ད་འདི་གི་མཆོད་བརྗོད་བསྟན་པ་རེད། རྒྱན་བརྩམས་པའི་སྔོན་དུ་འཕགས་ཡུལ་རང་རང་གི་མངོན་རྟོགས་ཀྱི་ཡོན་ཏན་བརྗོད་པའི་སྒོ་ནས། སངས་རྒྱས་ཤེས་བྱེད་དང་གཞན་དོན་སྒྲུབ་བྱེད་གང་རུང་དུ་གྱུར་པའི་ཡུམ་དེ་ལ་ཕྱག་འཚལ་ལོ་གསུངས་པ་རེད། ད་ཕྱག་འཚལ་མཁན་དེ་སུ་རེད་ཟེར་ན་བསྟན་བཅོས་རྩོམ་པ་པོ་རྒྱལ་སྲས་མ་ཕམ་པ་རེད་ཟེར། ད་བསྟན་བཅོས་མངོན་རྟོགས་རྒྱན་གྱི་ཐོག་མར་མཆོད་བརྗོད་ཀྱི་དབུ་བཀོད་པ་ལ་དགོས་པ་ཅི་ཡོད་ཟེར་ན། ད་འགའ་ཞིག་གིས་གསུངས་ན་རང་དོན་གྱི་དགོས་པ་དང་གཞན་དོན་གྱི་དགོས་པ་གཉིས་ཡོད་ཟེར་ན། འགའ་ཞིག་གིས་ཟེར་ན་ད་གཞན་དོན་གྱི་དགོས་པ་ཡོད་རེད། རང་དོན་གྱི་དགོས་པ་ཡོད་མ་རེད་གསུངས། རང་དོན་གྱི་དགོས་པ་མེད་པའི་རྒྱུ་མཚན་ཅི་རེད་ཟེར་ན། བྱམས་པ་མགོན་པོ་སངས་རྒྱས་རེད། དག་པ་གཉིས་ལྡན་གྱི་ཆོས་སྐུ་རྟོགས་པ་མཐར་ཕྱིན་ཚར་རེད། ཆོས་སྐུ་རྟོགས་པ་མཐར་ཕྱིན་ཚར་དུས་རང་ཉིད་ལ་བསྒྲུབ་པར་བྱ་རྒྱུ་གི་དོན་ཟེར་ཡོད་མ་རེད། ལས་ཀ་ཟེར་ཡོད་མ་རེད་གསུངས་པ་རེད། མདོ་གི་ནང་དུ་ཡང་སངས་རྒྱས་དག་གིས་དབུགས་སྤྱན་འདྲེན་ཡན་ཆད་དེ་གཞན་དོན་ཁོ་ན་ཡིན་པར་གསུངས་པ་རེད། འགའ་ཞིག་གིས་གསུངས་ན་མ་རེད། བྱམས་པ་མགོན་པོ་དེ་བྱང་ཆུབ་སེམས་དཔའ་རེད། རང་དོན་གྱི་དགོས་པ་ཡོད། རྒྱན་གྱི་མཆོད་བརྗོད་བརྩམས་པའི་གི་དགོས་པ་དེ་ལ་རང་དོན་གྱི་དགོས་པ་དང་གཞན་དོན་གྱི་དགོས་པ་གཉིས་ཡོད་ཟེར། ད་གཏན་འཁེལ་ལ་འགྲོ། ད་ལྟའི་འགྲེལ་སྟངས་མི་འདྲ་བ་བྱུང་བ་རེད། བོད་ཀྱི་ཕར་ཕྱིན་གཞུང་འགྲེལ་གྱི་སྐོར་ནང་ད་འགྲེལ་ཚུལ་མི་འདྲ་བ་བྱུང་བ་རེད། ད་ལྟའི་ཡང་རང་དོན་གྱི་དགོས་པ་དང་གཞན་དོན་གྱི་དགོས་པ་གཉིས་ཡོད་ཟེར་ན། ལེགས་བཤད་གསེར་ཕྲེང་གི་ནང་དུ་གསུངས་རེད། ལེགས་བཤད་གསེར་ཕྲེང་ནང་དུ་ག་འདྲ་གསུངས་རེད་ཟེར་ན། ཅི་ཞིག་གི་དོན་དུ་ན་འདི་ལ་གཉིས་ལས། རང་དོན་གྱི་དགོས་པ་ནི་སོ་སོ་སྐྱེ་བོའི་ས་ལས་རིང་དུ་སོང་བས། འཕགས་པ་སེམས་ཅན་རྣམས་ལ་བུ་གཅིག་པ་ལྟར་བརྩེ་བས་སློབ་པ་དང་མི་སློབ་པའི་གནས་སྐབས་ཐམས་ཅད་དུ། བྱམས་པའི་མཚན་མི་འདོར་བའི་གི་བྱམས་པ་རང་ཉིད་ཀྱི་སྤྱོད་པ། སྐྱེས་བུ་དམ་པ་རྣམས་ཀྱི་སྤྱོད་པ་དང་མཐུན་པ་བསྟན་པའི་ཕྱིར་རོ་ཟེར་ཡོད་རེད། དེ་ཡང་དམ་པས་བྱས་པའི་གི་བསྟན་བཅོས་ལ་ཡིད་འཇུག་པའི་གི་ཆེད་དུ། རང་ཉིད་ཀྱི་དམ་པའི་སྤྱོད་པ་བསྟན་པ་ཡིན་གསུངས། གཞན་དོན་གྱི་དགོས་པ་ནི། གདུལ་བྱ་གཞན་དག་རབ་ཏུ་དང་བར་བྱེད་པའི་ཆེད་དུའོ། དེའི་དགོས་པ་ནི། ཐོས་སོགས་ཀྱིས་འཇུག་པར་བྱ་བའི་ཕྱིར་ཡིན་ལ། དེ་ཡང་བྱང་ཆུབ་ཐོབ་པའི་གི་དོན་གྱི་ཕྱིར་ཏེ། དེའི་ཕྱིར་དུ་ཡིན་གསུངས། ད་ལེགས་བཤད་གསེར་ཕྲེང་གི་ནང་དུ། བྱམས་པ་མགོན་པོའི་རྒྱན་གྱི་མཆོད་བརྗོད་བརྩམས་པ་དེ་ལ་རང་དོན་གྱི་དགོས་པ་དང་གཞན་དོན་གྱི་དགོས་པ་གཉིས་ཡོད་པར་གསུངས་པ་རེད། དེ་དང་མཐུན་པ་སེ་ར་རྗེ་བཙུན་ཆོས་ཀྱི་རྒྱལ་མཚན་གྱི་རྒྱན་འགྲེལ་ཤེས་ལྡན་རབ་འབྱམས་ཀྱི་ནང་དུ་ཡང་། རྒྱན་གྱི་མཆོད་བརྗོད་བརྩམས་པ་ལ་རང་དོན་གྱི་དགོས་པ་གཞན་དོན་གྱི་དགོས་པ་གཉིས་ཡོད་གསུངས་རེད། དེ་ག་འདྲས་གསུངས་རེད་ཟེར་ན། རྒྱན་འགྲེལ་ཤེས་ལྡན་རབ་འབྱམས་ཀྱི་སྐབས་སུ། རང་དོན་གྱི་དགོས་པ་དང་གཞན་དོན་གྱི་དགོས་པ་གཉིས་ལས། དང་པོ་ནི་འཕགས་པ་བྱམས་པ་རང་ཉིད་དམ་པའི་སྤྱོད་པ་དང་མཐུན་པར་རབ་ཏུ་བསྟན་པས་ཞེས་པའི་ཕྱིར་གསུངས་རེད། རང་དོན་གྱི་དགོས་པ་དེ། དེ་འདྲའི་འགྲེལ་བ་དོན་གསལ་གྱི་གཞུང་དེ་གིས་ད་རང་དོན་གྱི་དགོས་པ་བསྟན་པ་རེད་ཟེར་ནས། རྗེ་བཙུན་ཆོས་ཀྱི་རྒྱལ་མཚན་གྱིས་གཏན་འཁེལ་གནང་བ་རེད། གཞན་དོན་གྱི་དགོས་པ་ག་འདྲ་བསྟན་ཡོད་རེད་ཟེར་བ་འདུག་གཞན་དོན་གྱི་དགོས་པ་དེ་འགྲེལ་བ་དོན་གསལ་གྱི་ནང་དུ། གཞན་དག་བཅོམ་ལྡན་འདས་མ་ཡོན་ཏན་རིན་པོ་ཆེ་ཕུལ་དུ་དབྱུང་དུ་མེད་ཅིང་དཔག་ཏུ་མེད་པའི་འབྱུང་གནས་ལ་དོན་གྱིས་འཇུག་པར་བྱ་བའི་ཕྱིར་རབ་ཏུ་དང་བར་བྱེད་པའི་ཆེད་དུ་ཡིན་ཞེས་བསྟན་བྱས་དེ་རེད། ད་ལྟའི་གཞན་དོན་གྱི་དགོས་པ་བསྟན་ཡོད་ཟེར། འགྲེལ་པ་དེ་གི་དགོངས་པ་ཡང་དེ་ཡིན་གསུངས། ད་འགའ་ཞིག་གིས་གསུངས་ན། བྱམས་པ་མགོན་པོའི་རྒྱན་གྱི་མཆོད་བརྗོད་བརྩམས་པ་དེ་རང་དོན་གྱི་དགོས་པ་དང་གཞན་དོན་གྱི་དགོས་པ་གཉིས་ཀྱི་ནང་ནས། གཞན་དོན་གྱི་དགོས་པ་བསྟན་རེད་མ་གཏོགས་རང་དོན་གྱི་དགོས་པ་བསྟན་མ་རེད་གསུངས། ད་ལྟའི་ག་འདྲ་ཁས་ལེན་རེད་ཟེར་ན། དཔེར་ན་རང་དོན་སྨྲ་བའི་སེང་གེ་གིས་རྒྱན་འགྲེལ་ཚིག་དོན་རབ་གསལ་གྱི་སྐབས་སུ་གསུངས་འདུག་མཆོད་བརྗོད་ཀྱི་ངག་རང་དོན་གྱི་དགོས་པ་ལ་སྦྱོར་བ་མི་འཐད་དེ། རྗེ་བཙུན་བྱམས་པ་ལ་རང་དོན་དོན་གཉེར་གྱི་བློ་མེད་པའི་ཕྱིར་དང་། གཞན་བསྟན་བཅོས་ལ་འཇུག་པའི་ཆེད་ཁོ་ན་སྣང་བས་སོ་ཟེར་ན། ད་ལེགས་བཤད་གསེར་ཕྲེང་གི་གཞུང་དེ་གི་མཆོད་བརྗོད་ཀྱི་དགོས་པ་དེ་བྱམས་པ་རང་དོན་ལ་སྦྱོར་བ་དང་གཞན་དོན་ལ་སྦྱོར་བ་གཉིས་བསྟན་ཡོང་དུས། ད་ཚིག་དོན་རབ་གསལ་གྱི་སྐབས་སུ་རང་དོན་སྨྲ་བའི་སེང་གེ་གིས་དེ་བཀག་གི་ཡོད། ད་རང་དོན་གྱི་དེ་གསུངས་དུས་མཁས་གྲུབ་རྗེ་གིས་དེ་བཀག་གི་ཡོད། ག་འདྲ་ཅིག་བཀག་གི་ཡོད་རེད་ཟེར་ན། མཁས་གྲུབ་རྗེ་གིས་སྙིང་པོའི་རྒྱན་གྱི་ནང་དུ། རྗེ་བཙུན་ལ་རང་དོན་དོན་གཉེར། རྗེ་བཙུན་ལ་རང་དོན་དོན་གཉེར་མེད་པར་འདོད་པ་སོགས་ནི་ཐེག་པ་ཆེན་པོའི་དགོངས་ལ་ངལ་བ་ཞིབ་ཏུ་མ་བྱས་པ་ཡིན་གསུངས་པ་རེད། ད་རྗེ་བཙུན་ལ་རང་དོན་དོན་གཉེར་མེད་ཟེར་ཁས་ལེན་མཁན་རང་དོན་སུ་བསྟན་ན་གི་ཐེག་པ་ཆེན་པོའི་དགོངས་ལ་ཕྱོགས་ཕྱོགས་ཙམ་མ་གཏོགས་འདི་ནས་ཞིབ་ཆར་བྱས་དཀའ་ལས་དང་ངལ་བ་ཆེན་པོ་བརྒྱབ་ནས་སློབ་སྦྱོང་བྱས་མེད་པའི་རྟགས་ལྟ་བུ་ཅིག་རེད་གསུངས། དེ་ཁོང་གིས་ག་འདྲས་གསུངས་ཡོད་རེད་ཟེར་ན། ཁོང་གིས་རྗེ་བཙུན་བྱམས་པ་དེ་སངས་རྒྱས་ཡིན་པའི་དབང་དུ་བྱས་ནས་ཁྱོད་ཚོས་རང་དོན་གྱི་དགོས་པ་མེད་ཟེར་འདུག་ཡིན་ན་ནི་ཐུན་མོང་དང་ཐུན་མོང་མ་ཡིན་པའི་གི་སྐབས་མ་ཕྱེད་པ་རེད་ཟེར་བཀག་ཡོད་རེད། ད་ཐེག་ཆེན་ཐུན་མོང་དང་ཐུན་མིན་གྱི་སྐབས་མ་ཕྱེད་པ་རེད་ཟེར་བཀག་ཡོད་རེད། བྱམས་པ་མགོན་པོ་དེ་བྱང་ཆུབ་སེམས་དཔའ་ཡིན་པའི་དབང་དུ་བཏང་ནས། ད་དུང་དེ་ལ་རྒྱན་གྱི་མཆོད་བརྗོད་བརྩམས་པ་ལ་རང་དོན་གྱི་དགོས་པ་མེད་ཟེར་ཁྱོད་ཚོས་དམ་བཅའ་བྱས་པ་ཡིན་ན། བྱང་ཆུབ་སེམས་དཔའ་ཚོ་རང་དོན་ཡོངས་སུ་རྫོགས་པ་ལ་ཆོས་སྐུ་དགོས་པ་མ་མཐོང་ན། རང་དོན་དུ་ཞི་བ་རྐྱང་པས་ཆོག་པར་འཛིན་པ་མི་ལྡོག་ལ་ཟེར་ནས་ད་སྙིང་པོའི་རྒྱན་གྱི་ནང་དེ་གསུངས། དེ་མ་ལྡོག་ན་ཐེག་ཆེན་སེམས་བསྐྱེད་ཀྱི་མཚན་ཉིད་ཡོངས་སུ་མི་རྫོགས་པར་འགྱུར་ཏེ། རང་དོན་ཆོས་སྐུ་ལ་དོན་གཉེར་ས་བཅུ་པའི་གནས་སྐབས་སུ་མི་དགོས་པའི་ཕྱིར་དང་། སངས་རྒྱས་ཀྱི་སྐུ་ལ་རང་དོན་གྱི་སྐུ་དང་གཞན་དོན་གྱི་སྐུ་གཉིས་སུ་ཕྱེ་བ་ཡང་དགོས་པ་མེད་པར་ཐལ་བར་འགྱུར་རོ་ཞེས་དེ་གསུངས་ཏེ། ད་དེ་གསུངས་ནས་ཚིག་དོན་ར་ས་བཀག་ཡོད་རེད། ད་ཁོང་གིས་གསུངས་རྒྱུ་ལ། བྱམས་པ་མགོན་པོ་དེ་ཐེག་ཆེན་ཐུན་མིན་གྱི་དབང་དུ་བྱས་ན་སངས་རྒྱས་རེད། ཐེག་ཆེན་ཐུན་མོང་གི་དབང་དུ་བྱས་ན་བྱང་ཆུབ་སེམས་དཔའ་རེད། ད་གཏན་འཁེལ་གནང་སོང་། ད་ཉན་ཐོས་ཞི་བ་འཚོ་ནི་ཀུན་མཁྱེན་ཉིད་ཀྱི་ཉེར་ཞིའི་ཁྲི་འཛིན་གང་ཡིན་དང་ཟེར་ནས། ཤེར་ཕྱིན་མངོན་རྟོགས་རྒྱན་གྱི་མཆོད་བརྗོད་ཀྱི་ཚིགས་སུ་བཅད་པ་འདིས་འཕགས་པ་བྱམས་པ་རང་ཉིད་ཀྱི་དགོས་པ་བསྟན་ཡོད་ཟེར། ད་བོད་ཀྱི་དགོངས་འགྲེལ་ཕལ་ཆེར་ནང་དེ་ཁས་ལེན། ད་དེ་འདྲ་ཁས་ལེན་པ་དེ་དཔེར་ན་མཁས་པ་ཆེན་པོ་བུ་སྟོན་རིན་ཆེན་གྲུབ་ལྟ་བུ་འདྲ་ཅིག་ཡིན་ན་ཁས་ལེན་རེད། ཁོང་གིས་ཕར་ཕྱིན་ལུང་གི་སྙིང་པོའི་སྐབས་སུ་གསུངས་ཡོད་རེད། ད་ག་འདྲ་གསུངས་ཡོད་རེད་ཟེར་ན། དགོས་པ་ཅི་ཡི་དོན་དུ་ན། རང་དོན་གྱི་དགོས་པ་ནི་རང་ཉིད་དམ་པའི་སྤྱོད་པ་དང་མཐུན་པར་རབ་ཏུ་བསྟན་པས་དམ་པ་ཡིན་གྱི་ཞེས་པ་ཡིན་ལ། དེའི་ཡང་དགོས་པ་ནི་དམ་པས་བཤད་པའི་བསྟན་བཅོས་གདུལ་བྱ་རྣམས་འཇུག་པ་ཡིན་ནོ་ཟེར་ན། ད་གདུལ་བྱ་ཤེར་ཕྱིན་མངོན་རྟོགས་རྒྱན་ལ་འཇུག་པའི་གི་དགོས་པ་དེ་ཡོད་རེད། ད་དེ་རང་དོན་གྱི་དགོས་པ་རེད་དེ་རེད་གསུངས་དེ་རེད། གཞན་དོན་གྱི་དགོས་པ་ནི་ག་འདི་རེད་ཟེར་འོང་དུས། གཞན་དོན་གྱི་དགོས་པ་དེ་བུ་སྟོན་རིན་པོ་ཆེ་ཁོང་གིས་གསུངས་ཡོད་རེད། གཞན་དོན་གྱི་དགོས་པ་ནི་དང་བ་བྱེད་པའི་ཆེད་དུ་ཡིན་ཏེ་གསུངས་དེ་རེད། ད་རང་དོན་གྱི་དགོས་པ་དང་གཞན་དོན་གྱི་དགོས་པ་ཡོད་ཟེར། རྒྱན་གྱི་མཆོད་བརྗོད་བརྩམས་པ་ལ། བརྩམས་པ་པོ་བྱམས་པ་མགོན་པོ་དེ་ལ་རང་དོན་གྱི་དགོས་པ་དང་གཞན་དོན་གྱི་དགོས་པ་ཡོད་ཟེར་འོང་དུས། ད་ལྟའི་རང་དོན་གྱི་དགོས་པ་དེ་མཚམས་འཛིན་སྟངས་དང་མཚམས་འཛིན་སྟངས་འདྲ་དེ་འདྲ་མ་རེད། མཚམས་འཛིན་སྟངས་འདྲ་དེ་ད་མ་འདྲ་བ་ཁ་ཤས་ཡོད་རེད། ད་མ་འདྲ་བ་ཁ་ཤས་ཡོད་རེད་ཟེར་འོང་དུས། དཔེར་ན་བུ་སྟོན་རིན་པོ་ཆེ་འདྲ་ཅིག་ཡིན་ན། ད་རང་དོན་གྱི་དགོས་པ་ཟེར་གྱི་དེ་ག་འདྲ་ཅིག་ལ་ངོས་འཛིན་ཡོད་རེད་ཟེར་འོང་ན། རང་ཉིད་དམ་པའི་སྤྱོད་པ་དང་མཐུན་པར་རབ་ཏུ་བསྟན་པས་དམ་པ་ཡིན་གྱི་ཞེས་པ་རེད། ད་བྱམས་པ་མགོན་པོ་རང་ཉིད་སྐྱེས་བུ་དམ་པ་ཡིན་པ་ཅིག་སྐྱེས་བུ་དམ་པ་ཡིན་པ་ཚོས་ཧ་གོ་རེད་གསུངས་འདུག་ད་དེ་ཧ་གོ་ན་ཅི་དགོས་པ་ཡོད་རེད་ཟེར་འོང་དུས། དམ་པས་བཤད་པའི་བསྟན་བཅོས་ལ་གདུལ་བྱ་རྣམས་འཇུག་པ་ཡིན་གསུངས། གདུལ་བྱ་རྣམས་འཇུག་པ་ཡིན་གསུངས་ཡོད་དུས། བྱམས་པ་མགོན་པོ་རང་ཉིད་སྐྱེས་བུ་དམ་པ་ཡིན་པ་ཤེས་པ་དང་། རང་དོན་གྱི་དགོས་པ་དེ་དོན་གྱི་གཞན་དོན་གྱི་དགོས་པ་འདྲ་ཅིག་རེད་དེ། གཞན་དོན་གྱི་དགོས་པ་ཅི་རེད་དེ་རེད་ཟེར་ན། རང་དོན་གྱི་དགོས་པ་དེ་རང་ཉིད་སྐྱེས་བུ་དམ་པ་ཡིན་པ་ཤེས་པའི་ཆེད་དུ་ཡིན་ཟེར་བ་དུས། སྐྱེས་བུ་དམ་པ་ཡིན་པ་ཤེས་པའི་དགོས་པ་ཅི་ཡོད་རེད་ཟེར་འོང་དུས། ཁོང་གིས་བཤད་པའི་ཤེར་ཕྱིན་མངོན་རྟོགས་རྒྱན་ལ་གདུལ་བྱ་དག་ཐོས་བསམ་སྒོམ་གསུམ་གྱི་འཇུག་པ་འབྱུང་རེད་ཟེར་གསུངས་པས། ད་དེ་དོན་གྱི་ནང་གཞན་དོན་གྱི་དགོས་པ་རེད་དེ། ད་རང་དོན་གྱི་དགོས་པ་མ་ཡིན་པར་ཐལ། གཞན་དོན་གྱི་དགོས་པ་ཡིན་པའི་ཕྱིར། རྟགས་མ་གྲུབ་ཟེར་ན། གཞན་དོན་གྱི་དགོས་པ་ཡིན་པར་ཐལ། གདུལ་བྱ་གཞན་གྱི་དགོས་པ་ཡིན་པའི་ཕྱིར། རྟགས་མ་གྲུབ་ཟེར་ན་ཡིན་པར་ཐལ། གདུལ་བྱ་གཞན་རྒྱན་ལ་ཐོས་བསམ་སྒོམ་གསུམ་གྱི་སྒོ་ནས་འཇུག་པའི་གི་དགོས་པ། འཇུག་པའི་ཆེད་ཡིན་པའི་ཕྱིར། དེ་གདུལ་བྱའི་དགོས་པ་ཡིན་པའི་ཕྱིར་ཟེར། ལེགས་བཤད་གསེར་ཕྲེང་དང་བུ་སྟོན་རིན་པོ་ཆེ་ཕར་ཕྱིན་ལུང་གི་སྙིང་པོ་རྣམས་ཀྱིས། རྒྱན་གྱི་མཆོད་བརྗོད་ཀྱི་རང་དོན་གྱི་དགོས་པ་དེ་ངོས་འཛིན་ཚུལ་ལ་ཁྱད་པར་ཡོད་མ་རེད། ལེགས་བཤད་གསེར་ཕྲེང་གི་ནང་དུ་ཡང་ག་འདྲ་གསུངས་རེད་ཟེར་ན། ལེགས་བཤད་གསེར་ཕྲེང་གི་ནང་དུ་ཡང་དེ་ནི་བྱམས་པ་རང་ཉིད་སྐྱེས་བུ་དམ་པའི་སྤྱོད་པ་དང་མཐུན་པར་བསྟན་པའི་ཕྱིར་ཟེར། དེ་ཡང་དམ་པས་བཤད་པའི་གི་བསྟན་བཅོས་ལ་གདུལ་བྱ་གཞན་འཇུག་པའི་ཆེད་དུ་ཟེར་དེ་གསུངས་ཡོད་རེད། ད་རྗེ་བཙུན་ཆོས་རྒྱན་གྱི་རྒྱུད་འགྲེལ་ཕྱི་ནང་རང་ཚོགས་ཀྱི་ནང་དུ་སྐྱེས་བུ་དམ་པའི་སྤྱོད་པ་དང་མཐུན་པར་བསྟན་པའི་ཕྱིར་གསུངས་དེ་རེད། གཞན་དོན་ཡུལ་ལ་དང་བ་བྱེད་པའི་ཕྱིར་ཟེར་གྱི་ད་ལྟའི་དོན་ཚན་གཞན་དུ་བྱས་ན་འཆད་དེ་རེད། དངོས་སུ་ད་སྐྱེས་བུ་དམ་པའི་སྤྱོད་པ་དང་མཐུན་པར་བསྟན་ན་དེས་བཤད་པའི་བསྟན་བཅོས་ལ་འཇུག་པའི་ཆེད་དུ་དགོས་པ་ཡིན་ཟེར། རང་དོན་གྱི་དགོས་པ་དེ་ངོས་འཛིན་བྱས་ཡོད། ད་མ་གཞི་དེ་འགྲེལ་པ་དོན་གསལ་གྱི་ནང་དུ་མཆོད་བརྗོད་ཀྱི་སྔ་འགྲེལ་གྱི་ནང་དུ་རང་ཉིད་དམ་པའི་སྤྱོད་པ་དང་མཐུན་པར་བསྟན་པའི་ཕྱིར་ཟེར་ན་དེ་ནི་སྔ་འགྲེལ་བཀོད་རྒྱུ་རེད། དམ་པའི་སྤྱོད་པ་དང་རབ་ཏུ་མཐུན་པར་བསྟན་པ། དམ་པའི་སྤྱོད་པ་དང་མཐུན་པར་བསྟན་པར་བྱ་བའི་ཕྱིར། ཉན་ཐོས་ཞི་བ་འཚོ་ནི་ཀུན་མཁྱེན་ཉིད་ཀྱི་ཉེར་ཞིའི་ཁྲི་འཛིན་གང་ཡིན་ཟེར། འགྲེལ་པ་དོན་གསལ་ནང་ལ་ད་ལྟའི་བཀོད་རྒྱུ་རེད། རེད་དེ་ཡིན་ན་ཡང་ད་བོད་ཀྱི་དགོངས་འགྲེལ་སྔ་ཕྱི་ཐམས་ཅད་ཀྱི་སྐབས་དེ་ལ་དམ་པའི་སྤྱོད་པ་དང་མཐུན་པར་བསྟན་པའི་ཕྱིར་དུ་ཟེར། རང་ཉིད་དམ་པའི་སྤྱོད་པ་དང་མཐུན་པར་བསྟན་པའི་ཕྱིར་མཆོད་བརྗོད་གཏོང་བ་རེད་ཟེར། བྱམས་པ་མགོན་པོས་ད་ལྟའི་ཟེར་རྒྱུ་དེ་ཁས་ལེན་རྒྱུ་ལ་ཕལ་ཆེར་ཁྱད་པར་ཡོད་མ་རེད། དེ་ཁྱད་པར་ཡོད་མ་རེད། དེ་ཡིན་ན་ཡང་ རྒྱལ་སྲས་བྱམས་མགོན་ལ་ད་རྩོད་རྒྱུ་འདྲ་བོ་དེ་རྒྱལ་སྲས་བྱམས་མགོན་ལ་རང་དོན་དོན་གཉེར་གྱི་བློ་ཡོད་མེད་ཀྱི་ཐོག་ལ་རྩོད་ས་རེད། ད་རང་དོན་དོན་གཉེར་ཅན་གྱི་བློ་མེད་ཚར་དུས་རང་ཉིད་ཀྱི་དགོས་པ་ཡོད། ད་རང་དོན་དོན་གཉེར་ཅན་གྱི་བློ་མེད་ན་རང་དོན་གྱི་དགོས་པ་ཡོད་རེད་དམ་མ་རེད། རང་དོན་དོན་གཉེར་གྱི་བློ་མེད་ཀྱང་རང་དོན་གྱི་དགོས་པ་ཡོད་ཆོག་དང་མི་ཆོག་ཟེར། ད་དེ་ད་དེ་གི་ཐོག་ལ་རྩོད་བསྡད་རེད། ད་ཕར་ཕྱིན་དགོངས་འགྲེལ་སྔ་ཕྱི་ཐམས་ཅད་རྩོད་པ་ཆགས་སའི་གཞི་འདྲ་དེ་ད་དེ་རེད་དེ་རེད། འཕགས་པ་བྱམས་པ་རང་ཉིད་དམ་པའི་སྤྱོད་པ་དང་མཐུན་པ་ཟེར་གྱི་འགྲེལ་བ་དོན་གསལ་གྱི་གོང་འདི་ལ་བོ་དོང་པཎ་ཆེན་བརྩོན་འགྲུས་རྡོ་རྗེ་གིས་ག་འདྲ་གསུངས་རེད་ཟེར་ན། ཁོང་གིས་གསུངས་ན་ད་དངོས་སུ་རང་དོན་གྱི་དགོས་པ། ཤུགས་ལ་གཞན་དོན་གྱི་དགོས་པ་བསྟན་གྱི་ཡོད་རེད་གསུངས། ད་ཁོང་གིས་ཕར་ཕྱིན་འགྲེལ་བའི་སྐབས་སུ་ག་འདྲ་ཞིག་གསུངས་རེད་ཟེར་ན། རང་དོན་གྱི་དགོས་པ་ནི་འཕགས་པ་བྱམས་པ་རང་ཉིད་དམ་པ་རྣམས་ཀྱི་སྤྱོད་པ་དང་མཐུན་པར་བྱ་བའི་ཕྱིར། མདོ་འགྲེལ་བརྩམས་པའི་ཐོག་མར་ཡུམ་དམ་པ་རྣམས་ལ་ཕྱག་འཚལ་བས་རང་ཉིད་དམ་པ་བསྟན་ལ། བསྟན་པས་གཞན་གྱིས་དམ་པ་རྟོགས་པ་ཡིན་ཏེ། དངོས་སུ་རང་དོན་དུ་སྣང་བའི་ཕྱིར་གསུངས་ཡོད། དངོས་སུ་རང་དོན་བསྟན་ཡོད་རེད། དེ་གསུངས་ཡོད་རེད་ཡང་། འོན་ཀྱང་དམ་པ་ཞེས་པའི་གི་ཚིག་ལ་གཞན་འཇུག་པར་འགྱུར་བས་དོན་དུ་གཉེར་བྱའི་གཙོ་བོ་ནི་གཞན་དོན་ཡིན་ཏེ་སྙིང་རྗེ་ཆེན་པོ་ཡིན་ནོ་ཟེར་གསུངས་ཡོད་རེད། ད་ལྟའི་རང་དོན་དངོས་སུ་བསྟན། རང་དོན་དངོས་སུ་བསྟན་ལ་གཞན་དོན་ཤུགས་ཀྱིས་བསྟན་པ་ཡིན་གསུངས་ཏེ། ད་གོང་དུ་བཤད་པ་ལྟར་རང་དོན་གྱི་དགོས་པ་བསྟན་ཡོད་རེད། དེ་ཡིན་ན་ཡང་རང་དོན་དོན་གཉེར་ཅན་གྱི་བློ་ཡོད་མེད་ཟེར་ད་ལྟའི་རྩོད་པ་གཏོང་ཟེར། ད་ལྟའི་རྩོད་པ་གཏོང་ལུགས་སེ་ར་རྗེ་བཙུན་ཆོས་ཀྱི་རྒྱལ་མཚན་གྱིས་རྗེ་བཙུན་བྱམས་མགོན་ལ་རང་དོན་དོན་གཉེར་ཅན་གྱི་བློ་ཡོད་རེད། དེ་བློ་ཡོད་པའི་རྒྱུ་མཚན་ཅི་རེད་ཟེར་འོང་དུས་རང་དོན་གྱི་དགོས་པ་ཡོད་རེད། རང་དོན་གྱི་དགོས་པ་ཡོད་པ་དེ་རྒྱུ་མཚན་དུ་བྱས་ན་ད་རང་དོན་དོན་གཉེར་ཅན་གྱི་བློ་ཡོད་རེད། ད་ཁོང་གིས་དེ་གསུངས་འདུག་ད་ག་འདྲས་ཀྱིས་གསུངས་འགྲོ་རེད་ཟེར་ན། སེ་ར་རྗེ་བཙུན་ཆོས་ཀྱི་རྒྱལ་མཚན་གྱིས་རང་དོན་སྨྲ་བའི་སེང་གེ་བཀག་འོང་དུས་བྱམས་པ་མགོན་པོ་ལ་ད་རང་དོན་གྱི་དགོས་པ་ཡོད་རེད། དེ་ཡོད་པའི་རྒྱུ་མཚན་ཅི་རེད་ཟེར་ན། རང་དོན་དོན་གཉེར་ཅན་གྱི་བློ་ཡོད་རེད། དེ་ཡོད་པའི་རྒྱུ་མཚན་ཅི་རེད་ཟེར་ན། དེ་ས་བཅུ་པ་བ་གང་ཞིག་ས་བཅུ་པ་བའི་རྒྱུད་ལ་རང་དོན་དོན་གཉེར་ཅན་གྱི་བློ་ཡོད་དགོས་རེད་གསུངས་པ་རེད། ས་བཅུ་པ་བའི་གི་རྒྱུད་ལ་རང་དོན་དོན་གཉེར་ཅན་གྱི་བློ་ཡོད་དགོས་པའི་རྒྱུ་མཚན་ཅི་རེད་ཟེར་འོང་ན། དེའི་རྒྱུད་ལ་རང་དོན་ཆོས་སྐུ་དོན་གཉེར་ཅན་གྱི་བློ་ཡོད་རེད། རང་དོན་ཆོས་སྐུ་དོན་གཉེར་ཅན་གྱི་བློ་ཡོད་ན། དེའི་རྒྱུད་ལ་རང་དོན་གྱི་དགོས་པ་དང་རང་དོན་དོན་གཉེར་ཅན་གྱི་བློ་ཡོད་པའི་ཁྱབ་པ་ཡོད་རེད། རང་དོན་ཆོས་སྐུ་དེ་རང་དོན་ཆོས་ཀྱི་སྐུ་རེད་དེ་རེད། ཆོས་ཀྱི་སྐུ་དེ་ད་རང་དོན་གྱི་སྐུ་རེད་དེ་རེད། དེ་སངས་རྒྱས་ཀྱི་སྐུ་ལ་རང་དོན་གྱི་སྐུ་དང་གཞན་དོན་གྱི་སྐུ་གཉིས་སུ་རྒྱུད་བླ་མའི་ནང་གསུངས་པ་ལྟར་རྣམ་པ་གཉིས་ཡོད་ར། ཆོས་ཀྱི་སྐུ་དེ་རང་དོན་གྱི་སྐུ་རེད་དེ་རེད། དེ་ནི་རང་དོན་དོན་གཉེར་ཅན་གྱི་བློ་ཡོད་པར་ཐལ་ཟེར་ན། ཡོད་པར་ཐལ་ཏེ་ཆོས་སྐུ་དོན་གཉེར་ཅན་གྱི་བློ་ཡོད་པའི་ཕྱིར། ཡོད་པར་ཐལ་ཏེ་ཆོས་སྐུ་ཐོབ་དགོས་ཀྱི་ཆོས་སྐུ་མ་ཐོབ་པའི་གི་གང་ཟག་ཐོབ་འདོད་ཀྱི་རེ་བ་དང་བཅས་པའི་གང་ཟག་ཡིན་པའི་ཕྱིར། ད་དེ་གི་ཚུལ་ལྟ་བུ་ཟེར་ནས་འགྲོ་འོང་རེད། ད་ཁོང་གིས་དེ་གསུངས་འདུག་བཅོམ་ལྡན་འདས་བྱམས་པ་ཉིད་ཆོས་ཀྱི་སྐུ་མངོན་པར་རྫོགས་པར་སངས་རྒྱས་ཟིན་ཏོ་ཞེས་གསུངས་རྒྱུ། རྒྱུད་བླ་དར་ཊཱིཀ་ནང་དུ་གསུངས་རྒྱུ་དེ་དང་རྗེ་རིན་པོ་ཆེ་གི་སྨོན་ལམ་གྱི་སྐབས་སུ། དེ་དག་དངོས་པོའི་གནས་ཚུལ་ལ་སངས་རྒྱས་ཡིན་ཀྱང་སངས་རྒྱས་ཀྱི་མཛད་པ་གདུལ་བྱ་ལ་ཐུན་མོང་དུ་མི་བསྟན་པ་མི་འགལ་ཏེ། ཞིང་འདི་བསྟན་པའི་འཁོར་དུ་བྱོན་པའི་བྱམས་པ་ལ་སོགས་པ་བཞིན་ནོ་ཞེས་གསུངས་འདུག་རྒྱུ་དེ་ཡང་ད་ཐུན་མིན་གྱི་དབང་དུ་བྱས་གསུངས་པ་རེད་ཟེར། གདུལ་བྱ་ཐུན་མོང་ཡིན་ངོ་སངས་རྒྱས་རེད་དེ་རེད། གདུལ་བྱ་ཐུན་མོང་ཡིན་གྱི་ངོ་ལ་བྱང་ཆུབ་སེམས་དཔའ་ཡིན། གདུལ་བྱ་ཐུན་མིན་གྱི་ངོ་ལ་སངས་རྒྱས་ཡིན་ཟེར། ད་གཏན་འཁེལ་ལོང་བ་རེད། ད་རང་དོན་དོན་གཉེར་ཅན་གྱི་བློ་ཡོད་མེད་ཟེར་རྒྱུ་དེ་རང་དོན་གྱི་དགོས་པ་ཡོད་མེད་ཙམ་གྱིས་དགག་རྒྱུ་མ་ཡིན་པར་ཐལ་ཟེར། རང་དོན་དོན་གཉེར་ཅན་གྱི་བློ་ཡོད་མེད་དེ། གང་ཟག་རང་གི་བསམ་མནོ་གཏོང་སྟངས་ཀྱི་ཁྱད་པར་ཡིན་པའི་ཕྱིར་ཟེར་འགྲོ། ད་བློ་ཡི་བསམ་མནོ་གཏོང་སྟངས་ཀྱི་ཁྱད་པར། ཆོས་སྐུ་རང་དོན་གྱི་དགོས་པ་ཡིན་ཞིང་དེ་དོན་དུ་གཉེར་བའི་རང་དོན་དོན་གཉེར་ཅན་གྱི་བློ་ཡོད་དགོས་པར་ཐལ། འདི་ཟེར་ན་བྱང་ཆུབ་སེམས་དཔའ་ཆོས་ཅན། ཁྱོད་རང་དོན་དོན་གཉེར་ཅན་གྱི་བློ་ཡིན་པར་ཐལ་ཟེར། ཅིའི་ཕྱིར་ཟེར་འོང་དུས་ཁྱོད་ལ་ཆོས་སྐུ་ཐོབ་པའི་གི་རང་དོན་གྱི་དགོས་པ་ཡོད་པའི་ཕྱིར་ཟེར། འདི་ན་བྱང་ཆུབ་སེམས་དཔའ་ཆོས་ཅན། རང་དོན་དོན་གཉེར་ཅན་གྱི་བློ་མ་ཡིན་པར་ཐལ། རང་དོན་དོན་གཉེར་ཅན་གྱི་བློ་ཡི་མི་མཐུན་ཕྱོགས་ཡིན་པའི་ཕྱིར། རྟགས་མ་གྲུབ་ཟེར་ན་བྱང་ཆུབ་སེམས་དཔའ་ཆོས་ཅན། རང་དོན་དོན་གཉེར་ཅན་གྱི་བློ་ཡི་མི་མཐུན་ཕྱོགས་ཡིན་པར་ཐལ། གཞན་དོན་དུ་སྐུ་གསུམ་ཐོབ་འདོད་ཀྱི་བློ་ཡི་འཛིན་སྟངས་ཀྱི་ཁྱད་པར་ཅན་གྱི་བློ་ཡིན་པའི་ཕྱིར་ཟེར་ནོ། དེ་ནས་འདི་ན་བདག་གཞན་བརྗེ་བའི་བྱང་ཆུབ་ཀྱི་སེམས་ཆོས་ཅན། ཁྱོད་རང་དོན་དོན་གཉེར་ཅན་གྱི་བློ་ཡིན་པར་ཐལ་ཟེར། ཁྱོད་རང་དོན་དོན་གཉེར་ཅན་གྱི་བློ་ཡིན་པར་ཐལ། ཁྱོད་ལ་ཡང་རང་དོན་ཆོས་སྐུ་ཐོབ་པའི་དགོས་པ་ཡོད་པའི་ཕྱིར། ཁྱབ་པ་ཁས་ཟེར། འདི་ན་བདག་གཞན་བརྗེ་བའི་བྱང་ཆུབ་ཀྱི་སེམས་ཆོས་ཅན། ཁྱོད་རང་དོན་དོན་གཉེར་ཅན་གྱི་བློ་མ་ཡིན་པར་ཐལ་ཟེར། རང་གི་བདེ་དགེ་ཐམས་ཅད་གཞན་ལ་སྦྱིན་ཞིང་གཞན་གྱི་སྡུག་བསྔལ་ཐམས་ཅད་རང་ལ་ལེན་པའི་གི་འཛིན་སྟངས་ཀྱི་ཁྱད་པར་དང་ལྡན་པའི་བདག་གཞན་ཁྱད་པར་དང་ལྡན་པའི་གི་བྱང་ཆུབ་ཀྱི་སེམས་ཡིན་པའི་ཕྱིར་ཟེར། ད་དེ་ཀ་ནི། ཨོ་ཝའོ། དཔེ་བཟང་གི་རེད། དཔེ་མ་སྲིད།